ཕི་རི་ཇི་ལ་ག་ལ་རེད། འཁྱག་སྒམ། འཁྱག་སྒམ་དེ་ཀྲ་ཀྲ་རེད་འདུག་མེ་མེ་ལ་ཨ་ཅེ་དེ་ཤིང་མེ་ལ་ཨ་ཅེ་དེ། ད་ང་པོ་སི་ཊི་ཨོ་ཕི་སི། པོ་སི་ཊི་ཨོ་ཕི་སི་ལ། ནམ་རྒྱུན་ག་ལ་ཡོད། ཨོ་ཡིག་སྒམ་ལ་ན་ཡིན་འགྲོ་གི་རེད། སྦྲག་སྒམ་ལ་གི་འདུག་སྦྲག་སྒམ། སྦྲག་སྒམ་ཡིག་སྒམ། པེ་ཊོལ་པམ། སྣུམ། ཧ་མ་སོང་། སྣུམ་བླུགས་ས་ལ་ན་འགྲིག་འདུག་སྣུམ་བླུགས་ས་ཚུགས་ར། སྣུམ་བླུགས་ས། སྣུམ་བླུགས་ས་ས་ཆ། ཨོ་དེ། ཧ་མ་སོང་། དེ་ལ་ག་ལ་ཡོད་ར། རི་མོ་ཊི་ཀོན་ཊོལ། རི་མོ་ཊི་ཀོན་ཊོལ་ལ་ཡོད་ར། བོད་སྐད་ཀྱི། བོད་སྐད་ལ་ནི། ཧ་མ་སོང་། ཧ་མ་གོ་ན་ངས་ལབ་ཀྱི་ར། ཨ་ནི་ང་ཚོ་ཚང་མ། ང་ཧ་མ་གོ་བྱས་ཏེ་ཁྱོད་ལབ། ཁྱོད་ཧ་མ་གོ་བྱས་ཏེ་ངས་ལབ། ཨ་ནི་ཚང་མ་གིས་དེ་ཕར་ཚུར་ཤེས་འགྲིག་ར། རྒྱང་འཛིན་ལབ་ཀྱི་ར། རྒྱང་འཛིན། རྒྱང་འཛིན། རྒྱང་ནི་ཕར་འདི་ནི་རྒྱུག་འོ་ར། དེ་བྱས་ནས་རྒྱང་འཛིན་ལབ་ཀྱི་ར། སི་ཊི་ཀར་ལ་ག་ལབ་ཡོད་ན། འདི་སི་ཊི་ཀར་ར། སི་ཊི་ཀར་ལ། ནམ་རྒྱུན་ག་ལབ་ཡོད། ཇར་སི། ཅག་ཅག་བ་ས། འགྲིག་ཡོད་རེད། ནི་ཇར་སི་ལབ་ན་འགྲིག་ཡོད་རེད། པར་ཆུང་ལབ་ན་འགྲིག་འདུག་པར་ཆུང་། པར་ཆུང་། ང་ཚོ་ད་དེ་ཁ་པར་འདྲ་བོ་དེ་འདྲ་ན་བཏང་ཙམ་པ་པར་ཆུང་། དེ་བཏང་ཙམ་པར་ཆུང་བཏང་གི་འདུག་ལབ་ཀྱི་འདུག་དེ་འདྲ་བོ་ད། རེད། སྦྱར་པར་ལབ་ཀྱི་འདུག་ཁ་ཤས་ཀྱིས་ཁ་ཤས་ཀྱིས་པར་ཆུང་ལབ་ཀྱི་འདུག་ད་ང་ཡིས་ཏན་ཏན་ཅིག་ཧ་གོ་མ་རེད་ད། ང་ཡིས་ཏན་ཏན་ཅིག་ཧ་གོ་མ་རེད་ད། ད་ཡིན་ན་ཡང་ཧ་གོ་གི་ཡོད་ན་ད་ང་འདི་ཡུ་ཊུབ་ནང་བླུགས་ཤག་རེད། པར་ཆུང་ལབ་ན་ད་པར་ཆུང་ཆུང་འགྲོ། རེད་རེད་རེད། ཧ་གོ་ངེས་སུ་གི་ནི་དེ་མ་རེད་འདི་རེད་ཤག་ལབ་ནས་དེ་འོག་ལ་ཕྱི་བྲིས་ས་ནང་ལ་བྲིས་ཡོང་གི་རེད་བ། ང་ཚོ་དེ་མེད་འགྲོ་དེ་མེད་འགྲོ་འགྲོ་ལབ་ནས་ར། སི་ཊི་ཀར་ལ་ག་ལབ་པ་རེད། བྲིས་རོགས་གྱིས། རེད། བྲིས་རོགས་གྱིས། ང་ཚོ་ཐག་ཡག་པོ་ཆད་མ་སོང་ར། ཁོ་གིས་ལབ་ན་ཁར་ས། ཅི་ཅི་སྦྱར་པར་ལབ་རྒྱུ་དེ་ང་འདྲ་འདུག་མཐོང་། ཡོད་ལབ་ན་སྦྱར་པར་འདྲ་བོ་ལབ་ཀྱི་རེད་ལབ་སོང་། ངས་ལབ་ན་པར་ཆུང་ལབ་ཀྱི་རེད་ལབ་སོང་། ཨ་ནི་ང་ཚོ་ནམ་རྒྱུན་ནས་ནི་བེད་སྤྱོད་བཏང་དུས་ཙམ་པ་ལ་སི་ཊི་ཀར་ལབ་ཀྱི་འདུག་ར། ཨ་ནི་འོག་ལ་ང་ཚོ་ལ་ནམ་རྒྱུན་སི་ཊི་ཀར་ལབ་ཡ། བོད་སྐད་དུ་ན་ཡག་པོ་ཧ་གོ་མ་སོང་། བྱས་ཙང་སི་ཊེ་ཆུ་ར། སི་ཊེ་ཆུ་ལབ་བསྡད་ཡོད་ར། ཨ་ཡོ་སི་ཊེ་ཆུ་ལ་ག་ལབ་ར་ད། ག་ལབ་ར། འདྲ་སྐུ། སྐུ་འདྲ། སྐུ་འདྲ། སྐུ་འདྲ་ལབ་མ་རེད། འདྲ་སྐུ་ལབ་རེད། སྐུ་འདྲ་ལབ་ར། སི་ནི་མ་ཧོལ། སི་ནི་མ་ལ། ལྟད་མོ་ལྟ་ས། ཨོ་ལྟད་མོ་ལྟ་ས་ལབ་ན་འགྲིག་ལྟད་མོ་ལྟ་ས་ར་གོ། ཡིན་ནི། ཨ་ནི་གློག་བརྙན་ཁང་འདྲ་བོ་ལབ་ད། གློག་བརྙན་ལྟ་ས་ཡིན། གློག་བརྙན་ཁང་། འདི་ཡེ་ཏེ་སི་ཀ་མ་ཚོ་ཡི་སྐད་དུ་འཇུག་གི་ན་མི་ཤེས། གློག་བརྙན་ཁང་། གློག་བརྙན་ཁང་བྱས། ཨ་ནི་བྷ་སི་ཊེ་ཤན་མར་ད། རེ་ལ་ཝེ་སི་ཊེ་ཤན། རེ་ལ་ཝེ་སི་ཊེ་ཤན་ལ། རེ་ལ་ཝེ་ག་ལ་ཡོད་རེད། ཅི་དང་ཊེན་ལ། ཊེན་ལ། ག་ལ་ཧང་མེ། བོད་སྐད་ལ། མེ་འཁོར་ལབ་མ་རེད། མེ་འཁོར། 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 ཨ་ལེ། ཧང་མ་སི། མེ་འཁོར་འབབ་ཚིགས་ལབ་ཡོད་ད། གི་ལ་སི། ཆུ་འཐུང་ཆས། ཆུ་འཐུང་ས། ཤེལ་རེད་བ་ད་འདི། ཤེལ་ཡིན་དུས་ཙམ་པ་ཤེལ་ཕོར་འདྲ་བ་ལབ་ཡོད། ཤེལ་ཕོར། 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 འདི་རྒྱུ་ཆ་དེ་ཤེལ་རེད་བ། གི་ལ་སི་ཤེལ་རེད་བ། ཨ་ནི་ཤེལ་ཡིན་དུས་ཙམ་པ་གཏོང་ས་ཡིན་དུས་ཁ་ནི་ཕོར་པ་ལབ་ཡོད། ཤེལ་ཕོར་ལབ་ཡོད་པ་ར། དེ་ག་རེད། ཅབ་སི་ཊིག། ཅབ་སི་ཊིག། བོད་སྐད་ཀྱི་ག་ལབ་ཡོད་ར། ཁ་ལག་ཟ་བྱེད། ཁ་ལག་ཟ་བྱེད་ལབ་ན་འགྲིག་འདུག་མ་ནི་ཁ་ལག་ཟ་བྱེད་རོ། ཡིན་ན་ད་འདི་ཐུར་མ་ལབ་ཡོད་ད། ཐུར་མ། ཐུར་མ། ཟ་ཐུར་ལབ་ཡོད་ད། ཐུར་མ་ལབ་ན་རྒྱུག་པ་དེ། ང་ཚོ་ལྕགས་ཀྱི་གོ་གོ་འདི་ར། ད་འདི་ཟ་ཐུར་ལབ་ཡོད་ད། ཤིང་གི་ཐུར་མ་ལབ་ཡོད་ཀྱི་ད། རེད་རེད་རེད། མང་ཆེ་ཡ་གཅིག་གི་ཅབ་སི་ཊིག་ལབ་ཡོད་ད། ཡང་མང་ཆེ་ཡ་གཅིག་གི་ཡང་ཐར་ས། ཁོའི་ཚི་ཡིན་ན་ཁོ་ཚི་ཡིན་ན་ཅིག་དེ་འདྲ་འདྲ་བོ་ཞིག་ལབ་ཡོད་ད། ཨར་མི། དམག་མི། དམག་མི་ར། སི་པི་ཀར་ལ་ག་ལ། སི་པི་ཀར་ལ་ཤུགས་རྒྱབ། ག་རེ། སྒྲ་སྒམ། སྒྲ་སྒམ་མོ། སྒྲ་སྒམ་ལ། དེ་ག་རེ། ཀལ་ཀུ་ལེ་ཊར་ལ། ཀལ་ཀུ་ལེ་ཊར། སྐད་ཚིག་ཆི་ཟིག་དང་མ་གཏོགས་ཡང་སྐད་མ་འཇོན་ན་བེ་ས། ཀལ་ཀུ་ལེ་ཊར་ལ་ག་ལ་ར་ཧ་མོ། རྩིས་འཕྲུལ། རྩིས་འཕྲུལ། རྩིས་རྒྱག་གི་འཕྲུལ་ཆས་ར། རྩིས་འཕྲུལ། རྩིས། རྩིས་རྒྱག་ཡོད། འཕྲུལ། རྩིས་འཕྲུལ། རྩིས་འཕྲུལ། དེ། Cheers. Cheers བྱེད་རྒྱུ་དེ་ལ་ལན་པའི་ལ། Cheers, cheers བྱེད་རྒྱུ་དེ་ལ། Cheers བྱེད་རྒྱུ་དེ་ལ། རྟེན་འབྲེལ། རྟེན་འབྲེལ་མ་རེད། རྟེན་འབྲེལ། རྟེན་འབྲེལ་ལབ་ཡོད་ས་རེད། རྟེན་འབྲེལ། ད་ཁ་ཤས་གཉེན་རྟགས་ལབ་ཡོད་ད། ཁ་ཤས་ཀྱི་ཤ་རྟགས་ལབ་ཡོད་ད། ད་རྟེན་འབྲེལ་དེ་ག་རེ་ཡིན་ན་ང་ཞེ་དྲག་ཧ་གོ་མ་སོང་ད། ཡང་གལ་སྲིད་ལྟད་མོ་གཟིགས་མཁན་ཡོད་ན་ཨ་ནི་དེ་འོག་ལ་རོ་ཧ་གོ་མཁན་ཡོད་ན་གཅིག་བྲིས་བཞག་རོགས་བྱེད་རོ། Cheers ལ་ཡང་ཁྱོད་ལ་ན་རྟེན་འབྲེལ་ལབ་ཡོད་རོ། རྟེན་འབྲེལ་བྱེད་དགོས་རེད་ཟེར་བ། ཨ་ནི་ཡང་གཉེན་རྟགས་འདྲ་བོ་དང་ཤ་རྟགས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་བསམས། ཡ་ཡ་དེ་འདྲ། དེ། རྒྱུགས་རིང་། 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 Airport. Airport ལ་གནམ་གྲུ་ཁང་། གནམ་གྲུ་ཐང་། གནམ་གྲུ་ཐང་ད་ག་རང་། Easy. Easy. Easy ལ་བོད་སྐད་ག་ལ་རེད། Easy ལ་བོད་སྐད་རེད། Easy རང་རེད་མ་རེད། Easy དེ་བོད་སྐད་རང་ཡིན་ས་མ་རེད་ད། ཕལ་ཆེར་རྒྱ་མི་སྐད་འདྲ་བོ་ཅིག་ཡིན་ས་རེད་ད། རྒྱ་མི་སྐད་དེ་ཡིན་ས་མ་རེད། ད་ག་རེ་ཡིན་ན་ཧ་གོ་མ་སོང་། Easy དེ་སི་སྐད་ཡིན་ན། རྒྱ་མི་སྐད་ན་ག་རེ། བོད་སྐད་གི་བོད་པ་གི་འདི་ལ་བདག་འཛིན་ལབ་གི་འདུག་བདག་འཛིན། བདག་འཛིན་འདྲ་བོ་ཅིག་ལབ་གི་འདུག་བདག་འཛིན་ཨ་ལས། བདག་འཛིན་ཨ། དེ། Mic. Mic ལ། Mic ལ། ཚུར་ཤོག་ཁྱེད་རང་མཉམ་དུ་ལབ་དེ་གང་ཡང་མ་རེད། ཤོག་ཤོག་ཚུར་ལྟ་དེ་གང་ཡང་མ་རེད། Mic ལ། ཧ་མ་སོང་། སྐད་སྦུག་ལབ་མི་འདུག་ག་རེ། སྐད་སྦུག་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 དེ་དག་ཧ་གོ་ར། Bus ལ། ཆུ། Bus ལ། ག་ལོ། ག་ལོ། Bus ལ་ག་ལོ། Bus། ཚུར་ཤོག་ལབ་ད་ནི་གང་ཡང་མ་རེད། སྤྱི་སྤྱོད་རླངས་འཁོར་ལ། སྤྱི་སྤྱོད་རླངས་འཁོར་ལ་སོང་། ད་ཏག་ཏག་ཧ་གོ་འདུག་ཁོ་ཚང་མ་ཤེས་མཁན་དེ་རེད་འདུག་ཡིན་ན་ཡང་ཁོ་དེ་ལབ་རོགས་བྱེད་ཀྱི་མི་འདུག་རོགས་པ་དེ་བྱས་ན་འགྲིག་འདུག Waterfall. Waterfall ག་ལེ། ཆུ། འབབ་ཆུ་བཀྲ་ཤིས་བདེ་ལེགས། ཆུ་ཚགས། འབབ་ཆུ་མེད་འགྲོ། འབབ་ཆུ། ཨ་ལ་འབབ་ཆུ་ཡིན་ཟེར་རོ། ཁ་ཤས་ཀྱིས་ཆུ་ཤག་ལབ་འདུག་འབབ་ཆུ། Dustbin. Dustbin. གད་སྙིགས་བླུགས་ས། གད་སྙིགས་བླུགས་ས། སྙིགས་ཟོག་ཡོད་ལབ་འདུག Table. Table. ཅོག་ཙེ། དེ་འགྲོ་ས་ས། ཆེམ་ཆེམ་ལ་མོ། ཆེམ་ཆེམ་ལ་མོ། དབྱིན་ཇི་ག་ལབ་འདུག Butterfly ལབ་འདུག་ད་དེ་ལ་བོད་སྐད། ཆེམ་ཆེམ་ལ་མོ། ཆེམ་ཆེམ་ལ་མོ་འགྲོ་ཞིག་ལབ་འདུག་ཆེམ་ཆེམ་ལ་མོ་ལབ་འོས་ཀྱི་རེད། ཧ་ལ། ཨོ། ཤི་མ་ལེ་འདྲ་བོ་ཅིག་ལབ་ཀྱི་འདུག་ཤི་མ་ལེ་ཁ་ཤས་ཀྱིས། དེ་ལ། ཤི་མ་ལེ། པུ་ལིས། ཉེན་རྟོག་པ། ཨོ། Cycle. Cycle ལ། རྐང་འཁོར། ཨོ། ཐབས་ཆག་རེད་འདུག་ཁྱེད། ཅ་པ་ལི་ཁ་ཚ་ཡོད་ད་ད་དེ་ཡོང་ནས། ཅ་པ་ལ་སི་ལམ། སི་ལམ། ཏག་ཏག་རེད་ཤག་ཁྱེད། ཊི་ཤུ་ལ། ཤོག་ཤོག་བུ། ཤོག་རེད། གཙང་ཤོག་མ་རེད། གཙང་ཤོག་གཙང་ཤོག་རེད་ཟེར་རོ། གཙང་ཤོག་རེད་ད། ཁེ་ལ་ལ་ངང་ལ། ངང་ལ། Facebook ལ། Facebook ལ། གདོང་དེབ། གདོང་དེབ། ངོ་དེབ། ངོ་དེབ། ད་གཞན་པ་ཅིག་དྲིས་མ་རེད། ལོ་གཅིག་གི་དུས་ཚིགས་བཞི་ག་རེ། ལོ་གཅིག་དུས་ཚིགས་བཞི། དུས་ཚིགས་བཞི། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ཏག་ཏག་རེད་ཤག་ད་ས་ད་མང་པོ་དྲི་བ་མང་པོ་ཆགས་སོང་ཐུགས་རྗེ་ཆེ། ཨ་ནི། གཞས་བཏང་དགའ་བོ་ཡོད། གཞས་བཏང་དགའ་བོ་མེད། གཞས་ཉན་ཡ་དགའ་བོ་ཡོད། ཉན། ང་ཚོ་བོད་པ་ནང་ལོགས་ཀྱི་གཞས་པ་དགའ་ཤོས་སུ། གཞས་པ་ཟེར་ན་མི་འདུག་གཞས་མ་ཟེར་ན་མི་འདུག་ད་གཅིག་པ་རེད། རི་ཐ། རི་ཐ། སུ། རི་ཐ། རི་ཐ། བཙན་བྱོལ་ནང་ཡོད། ཨ་ལེ་ཨོ་རི་ཐ་ཨ། གཞས་བཏང་ཤེས་ཀྱི་ཡོད་ཁོ་ར། བཏང་ན་ཤེས་ཀྱི་མེད། འདི་ག་འདྲ་འདྲ་བོ་ཅིག་བཏང་དགོས་ན་ང་ཡག་པོ་དྲན་མ་སོང་། གཞས་ཉན་གྱི་ཡོད། གཞས་བཏང་ན་ཤེས་ཀྱི་མེད་ང་། ཨ་ལེ། ཡ་ཡ་ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད། མིང་ཚིག་འདི་ད་ག་ཟིག་ཡིན་པ་བྱེད་རོགས། ཨ་ནི་གཏམ་དཔེ་སྒྲུང་ཆུང་གི། ལ། གཏམ་དཔེ། གཏམ་དཔེ། གཏམ་དཔེ་རོ་ད་ང་བཏང་ཤེས་མེད། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ཐུགས་རྗེ་ཆེ། ཨ་ནི་གཞས་ཅིག་བཏང་ན་འགྲིག་རེད་གཏམ་དཔེ། ཞུ་ཁོ་བཏང་ཤེས་མེད། བཏང་ཤེས་མེད། Sorry. ཡ་ཡ་ལགས་སོ་ཐུགས་རྗེ་ཆེ། ང་སྤྲོ་བ་དེ་དང་ལེན་གནང་བ་དེ་ངས་ཐོག་པ་ནས་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཁྱོད་རང་གིས་ཅིག་བསམ་འཆར་འདྲ་བོ་དེ་འདྲའི་དེ་གསུང་ཡ་ཡོད་ན་ཨ་ནི་ཅིག་གསུངས་ཤོག་ར་ན། བསམ་འཆར་ད་ཡ་ཅི་ཁྱོད་ཚོས་བོད་ཚིག་ཏུ་ཨ་ནི་རོ་མི་ལ་རྒྱུས་ལོན་ལབ་རེད་ཅིག་ལབ་ཡི་ད་ར། འོ་འདི་ཡ་ཡག་པོ་དེ་ར། ང་ད་ཡ་ཚིག་ཚང་མ་གསར་གསར་རེད་ད་ར། དེ་སོ་དེ་སྦྱང་དགོས་ད་ལ་ནི་ཡ། རེད་རེད། བྱས་ཙང་། ཡག་པོ་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཡ། ཐུགས་རྗེ་ཆེ། ཁྱོད་འདི་ནང་ལགས་སོ། འདི་ཆ། ཡ་ཅུ་ར། ཡ་གྲོགས་པོ་ད། ད་དཔེར་ན་ར། ཨ་ནི། འདི་ལ་ག་ལབ་ཀྱི་རེད། བོད་སྐད་ཀྱི་ཐོག་ནས། ད་འདི་ལ། ག་ལ་ཟེར་ལ། ག་ལ་ཟེར་ག་ལབ་ཀྱི་རེད་ཤོག་ང་ཚོ། ཤེལ་ཕོར་འདྲ་བོ་ལབ་མ་རེད། ཤེལ་དམ་ག་ཅིག་རེད་བ། ཤེལ་གྱི་ཕོར་པ་འདྲ་བོ་རེད། ཤེལ་ཕོར་འདྲ་བོ་མི་འདྲ། ང་ཚོ་ནང་གཞན་པ་ཡིན་ན་ང་ཚོ་ཇ་འཐུང་ས་འདི་ག་ལ་སི་ཁ་ཁ་ཡོད་ར། རེད་རེད་རེད། ག་ལ་སི་ལ་ཆེ་ཆེ། ད་འདི་ལ་ཁུ་ཙི་ལབ་མ་རེད། ཁུ་ཙི་ད་ང་ཚོ་ཚང་མ་ཁུ་ཙི་འདྲ་བོ་ད་བོད་ལ་དང་འདུག་བ་ལ་ཚང་མ་མང་ཆེ་ཤོས་ཁུ་ཙི་འདྲ་བོ་ལབ་ཡོད་བ། ལའོ། ཡིན་ནའང་ཁུ་ཙི་དེ་ཕལ་ཆེར་རྒྱ་མི་སྐད་འདྲ་བོ་ཅིག་ས་རེད། ད་བོད་སྐད་ཟ་ཐུར་ལབ་དགོས་ཡིན་ས་རེད། ཟ་ཐུར། ཨོ་ཟ་ཡ་གི། ཨོ་ཁེ། ཟ་ཡ་གི་དོན་མ་རེད། ཡ་ཡ་ཡ་ཡ། དེ་བཞིན་ནི་ཟ་ཐུར་ལབ་དགོས་ཡིན་ས་རེད། ལགས་སོ་ལགས་སོ། ད་ལ་ད་ཨར་མི་ལབ་ད་དམག་བོད་སྐད་ག་ལབ་ཡོད། བོད་སྐད་དམག་མི་ལབ་ཡོད། དམག་མི་ལབ་ར། ཨ་ནི་དེ། ད་འདི་ལ་སི་པི་ཀར་ལབ་ཡོད་ར་བ། སི་པི་ཀར་ལབ་དེ་ཡོད་ར་དང་། སི་པི་ཀར་ལ་ག་ལབ་ཡོད་ད། ད་ངས་ད་སྐད་རྒྱག་མཁན་དུ་མིང་དུ་བརྗོད་ཀྱི་ར་དེ་ལ། བོད་སྐད་ནི་གཅིག་སྐད་རྒྱག་ད་ག་ལབ་དེ་ལ་ག་ལབ་ཡོད། སྒྲ་སྒམ་འདྲ་བོ་ལབ་མི་དེ། ཨོ་སྒྲ་སྒམ་འདྲ་བོ་ཡ། སྒྲ་སྒམ་ལབ་ཡོད་ར། ཡ། ད་དེ་ཀལ་ཀུ་ལེ་ཊར་མ་རེད། ཀལ་ཀུ་ལེ་ཊར་ད་ང་ཚོ་མང་ཆེ་ཤོས་ཀལ་ཀུ་ལེ་ཊར་བེད་སྤྱོད་བཏང་བསྡད་ཡོད་ར། ཡིན་ན་དེ་ལ་རྩིས་འཕྲུལ་ལབ་ཀྱི་ར། ཨ་ལ་རྩིས་འཕྲུལ། ཨོ་རྩིས་གཏོང་མེད། ཡ་ཡ་ཡ། རྩིས་འཕྲུལ། ཨོ་ཧོ་ཧོ། ད་དེ་ཆེ། ད་འདི། ད་དེ་རྒྱུག་རིས་ལབ་ཀྱི་མ་རེད། རྒྱུག་རིས་ལབ་ཀྱི་ར། ལའོ། བ་ལེ་ཟ་དེ་ལ། རྒྱ་ག་ལབ་ར། རྒྱ་གི་བེ་ལེན་ལབ་ཀྱི་རེད་དེ་ལ། བེ་ལེན་ལབ་ཀྱི་ར། ལའོ། རྒྱུག་རིས། ལའོ། ཨེར་པོར་ཊི། ཨེར་པོར་ཊི་ལབ་ན་གནམ་ཐང་མ་རེད། གནམ་ཐང་། ལའོ། ད་ག་ར། ད་དེ་སོབ་ལབ་ར། དངོས་གནས་བཤད་ན་ཡི་ཙི་ལབ་ཀྱི་འདུག་ཨ། ཡི་ཙི། ད་ཡི་ཙི་ཡང་མ་རེད། གཞན་པ་ཅིག་རེད་ལབ་ཁོང་ཚོ་གི་ཡང་མང་པོ་ཅིག་དཔེ་དང་ད་མང་པོ་ཅིག་ཨོ་ཁ་ཁ་ལབ་ཀྱི་འདུག་བདག་འཛིན་ལབ་ཀྱི་འདུག་ད། ཁ་ཤས་ཁྱེད་ཚང་བདག་འཛིན་ལབ་ཀྱི་འདུག་ད་དེ་ལ་མའིག་ལབ་ཀྱི་རེད་བ། མའིག་ལབ་ཀྱི་རེད་བ། ད་བོད་སྐད་ཐོག་ནས་སྐད་ཆ་བཤད་དེ་ལབ་མ་རེད་ད། ག་ལབ། ང་ཚོ་སྐད་ཆ་བཤད་ས་འདྲ་བོ་ལབ་དེ་ཡོད་ར་ཡིན་ར། ད་སྐད་སྦུག་ལབ་ཀྱི་འདུག་ཨ་དེ་ལ། ག་ལབ་ན། སྐད་སྦུག་སྐད་སྦུག་ཨོ་ཁེ། སྐད་མ་དོན་ཞིག་འདུག་བ། ཧ་ཧ་ཧ། སྐད་སྦུག་ལབ་ཀྱི་འདུག་ར། ད་དེ་ལ་བཱས་ལབ་ཀྱི་རེད་བ། ད་བཱས་ལ་བོད་སྐད་ག་ལབ་རེད། ད་དུས་ལྟ་ན་ང་ཚོ་ཊྲག་ལབ་དེ་བ་རེད་ཆོག་རེད་ད། ད་ཊེན་ཡིན་ན། ང་ཚོ་འདི་ལབ་ཀྱི་ཡ་ག་རེ་འཁོར་ལོ་ཟེར། སྤྱི་སྤྱོད་རླངས་འཁོར་ལབ་ཀྱི་འདུག་འདི་ལ། ཧ་ཧ། སྤྱི་སྤྱོད་རླངས་འཁོར་ལབ་ཀྱི་འདུག་སྤྱི་སྤྱོད་རླངས་འཁོར། རླངས་འཁོར། རླངས་འཁོར། ཨོ་ཁེ། ད་ཝ་ཊར་ཕམ། ད་འདི་ལ་ཇ་ཅོག་ཟེར་གྱི་རེད། ཇ་ཅོག་ཊེ་བལ་ར། ཊེ་བལ་ར། ད་སྐད་ཆ་ཁ་ཁ་ད་ང་ཚོ་ཇ་ཅོག་འདྲ་ལབ་ཀྱི་རེད་ན། ཇ་ཅོག་ང་ཚོ་ཇ་ཅོག་འདྲ་ལབ་ཀྱི་རེད། ཡིན་ན་དེ་ལ་ཅོག་ཙེ་འདྲ་ལབ་ཀྱི། ཅོག་ཙེ་ལབ་ཀྱི་ཅོག་ཙེ་ལབ་ཀྱི་འདུག་འདུག་ཧ་ཧ་འདུག་རེད་རེད་རེད། ད་སོ་སོ་སོ་སྐད་ལ་འདྲ་མི་འདྲ་ཡོད་ར། སྐད་ཁ་ཁ་འདུག་སྐད་ཡིན་པ་བྱས་ཡང་སྐད་ལ་འདྲ་མི་འདྲ་ཡོད་སྲིད་པ་ར། ཁྱོད་ཚོ་ཇ་ཅོག་ལབ་ཀྱི་རེད། ང་ཚོ་ཇ་ཅོག་ལབ་ཀྱི་འདུག་ཅོག་ཙེ་ལབ་ཀྱི་འདུག་ད་ཁ་ཁ་འདུག་དེ་ལ། ད་དེ་བཱས་ཊེན་ལབ་ཀྱི་མ་རེད། བཱས་ཊེན། བཱས་ཊེན་ལབ་ན་ད་ས་ད་གི་ལ་ཅོག་དེ་གི་ཚོགས་ས་དེ་མ་རེད་ད་ཁ། རེད་རེད་རེད། བཱས་ཊེན་ལ་ད་རླངས་འཁོར་འབབ་ཚུགས་འདྲ་ལ། ལ་ཡ་བ་དེ་ལ། ད་དེ་བ་ཊར་ཕ་ལའི་ལབ་ཀྱི་རེད་བ། བ་ཊར་ཕ་ལའི། ད་བ་དེ་ད་གོ་ཚིག་ཡོད་ཕྱེ་མ་ལེབ་རེད། ད་རེད་ཅི་ཡ། ད་ག་རེད། ཨ་སི་ར་སྤུ་གུ་ཚོ་སྦྱང་གི་འདུག་ཡག་པོ། པུ་ལིས་ལ། པུ་ལིས་ད་བོད་སྐད་ག་ལབ་རེད། ད་སྒྲིག་འཛུགས་པ་ག་ལབ་རེད། ཉེན་རྟོག་པ་འདྲ་ལ། ཨོ་ཉེན་རྟོག་པ། ཡེས། ད་དེ་སའི་ཀལ། སའི་ཀལ་ལབ་ན་རྐང་འཁོར་མ་རེད། རེད་རེད་རེད། རྐང་འཁོར་རེད། རྐང་འཁོར་རེད། ཅ་པལ་ལི་ག་ལ། ཨོ་ཅ་པལ་ལ་གར་ས་ད་ང་ཧ་གོ་ཡ་ཆོ་མ་ད་ངས་སི་ལམ། སི་ལམ་ལབ་ཡ། ཡ་ཊི་ལམ་ཡང་ལབ་ཀྱི་འདུག་ར། ཨོ་ཁ་ཁ་འདུག་ད་དེ་ཊི་ཤུ་པེ་པར་ར། ཊི་ཤུ་པེ་པར་ལབ་ན་ད་ག་ལ་ཤོག་གུ། ཤོག་གུ། ཤོག་གུ་ཆེ་ཤོག་གུ་ལ་བ། ཤོག་གུ་ཆེ་ཡ་གི་ཤོག་གུ་ལ། གཙང་ཤོག་འདྲ། གཙང་ཤོག་ཡ་དེ་ལ་ཊི་ཤུ། ད་དེ་ད་ཀེ་ལ་རོ། ཀེ་ལ། ཨོ་ངང་ལག་ངང་ལག་ངང་ལག་ཡ། དེ་ནས་མཐུན་པ་སྤུན་བཞི་དེ་ག་ཡིན་ན། མཐུན་པ་སྤུན་བཞི་ཡོད་ང་ཚོ། གླང་ཆེན་བྱས། སྤྲེའུ་བྱས། པབ་ཇི་ཨ་ནི་རི་བོང་མ་རེད། ཨོ་རེད་རེད་རེད། དེ་ཚོ་བཞི་ཡོད། དང་པོ་དེ་སུ་རེད། གང་ག་བ་དེ་གླང་ཆེན་རེད། འདི་ག་ལ་སྤྲེའུ་རེད། འདི་ག་ལ་རྨ་བྱ་རེད། འདི་ག་ལ་རི་བོང་མ་རེད། རེད་རེད། ཨོ་འདི་ག་རང་ཡིན་ད། ཀོ་ཧྥི་ལ་ག་ལ་ཡིན་ན་བོད་སྐད་ཀྱི། ཀོ་ཧྥི་ལ་ག་ལ་ཇོ་ང་མི་ཤེས་ད་འདི་ད། ཀོ་ཧྥི་ལ་ཇ་ལ་ཡིན་ད། ཚིག་ཇ། ཚིག་ཇ་བཟོས་ཇོ། ཚིག་ཇ་ར་ཨ་ལ་མེ་མ་བ་རེད་རེད་རེད་མང་པོ་འདི་བཏང་རེད། ཚིག་ཇ་ན། ཨོ་ཚིག་ཇ་ཨོ་ཁེ། ད་འདི་ཇིན་ཇར་ལེ་མོན་ཧ་ནི་ཊི་རེད། ཇིན་ཇར་ལེ་མོན་ཧ་ནི་ཊི། ད་ཇིན་ཇར་ལ་སྒ་སྨུག་ལེན་རོ། སྒ་སྨུག་ལེན། སྒ་སྨུག་ལེམ་བུ། ཨ་ནི་སྦྲང་རྩི་གི་ཇ་ལ་ན། ད་ག་རང་ད་ག་རང་རེད། ད་ཚང་མ་ད་ག་རང་རེད་རོ། ཡ་འོ་དེ་འོ་དེ་ལེམ་བུ་རོ་ཞིག་ད། ཇིན་ཇར་ནི་སྒ་སྨུག་རོ། ལའོ། ཇིན་ཇར་ལེ་མོན་ནི་ལེམ་བུ་རོ། ལེམ་བུ་རོ། ཨ་ནི་ཧ་ནི་ལ་ནི་སྦྲང་རྩི་རོ། ཧ་ནི་ནི་སྦྲང་རྩི། འོ་དེ་ཊི་ནི་ཇ། ཡ། ཨ་ནི་ཁྱེད་རང་གི་རོ། ལའོ། ད་དྲི་བ་གཞན་པ་ཞིག་དྲིས་ན། གཞས་པ་དགའ་ཤོས་ཅི་སི། ཨ་ལེ་མེ། གཞས་པ་བོད་ཀྱི་ང་ཚོ་བོད་ཀྱི་གཞས་པ་དགའ་ཤོས་རོ། བོད་ང་གཞས་པ། གཞས་ཉན་ཡ་དགའ་བོ་ཡོད། གཞས་ཉན་བོད་གཞས་དགའ་བོ་ཉན་དགའ་བོ་ཞིག་ཡོད། གཞས་པ་དགའ་ཤོས་རོ། ང་སྔོན་མ་སྔོན་མ་ཡ་དོང་གཞས་མང་པོ་ཉན་གི་ཡོད། དེ་རྗེས་ལ་ཡ་དོང་བྱས་དེ་རྗེས་ལ་ཀུན་དགའ་ཡོད་རོ། ཤེར་བསྟན་ཡོད་རེད། ཤེར་བསྟན་ཡོད། ད་ང་གཞས་མང་པོ་བོད་གཞས་ཁོ་རང་ང་མང་ང་འགྲོ་ཞིག་ཉན་གི་ཡོད་རོ། ལས་ཚིག་ཚོ་ཡག་པོ་འདུག་ད་ཡིན་ན་གཞས་པ་མིང་མང་པོ་ང་ཚེ་དབང་ལྷ་མོ་ལས་བུ་མོ་གཞས་ཡོད། ཨ་ནི་ག་རེ་ཚོགས་ས་གཅིག་ཡོད་རེད། དེ་ཡ་ཤེས་ཀྱི་ཡོད། གཞས་པ་མིང་མ་ཤེས་མཁན་མང་པོ་ཡོད། དགའ་ཤོས་སུ་ཚང་མ། ད་དགའ་ཤོས་ང་གཞས་སྙན་ཤོས་འགྲོ་དེ་ཡ་དོང་གཞས་དགའ་བོ་ཡོད་པ། ཡ་དོང་གཞས་བཏང་ཤེས་གི། ཡ་དོང་གཞས་ཡ་དོང་གཞས། ཡ་དོང་གཞས་གཞན་པ་དེ་ང་ག་རེ་ཟ་ཁོ་མིང་ཆེན་པོ་ག་རེ་སྐྱིད་རེད་ཚེ་རིང་སྐྱིད། གངས་ཅན་པ་བཏང་མཁན་དེ། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡེས། ཁོ་གཞས་དེ་ང་སྔོན་མ་གངས་ཅན་པ་ལས་དེ་ཏིས་དེ་ཡག་པོ་ཉན་གི་ཡོད། བཏང་ཤེས་གི། ད་ད་ལྟ་བཏང་ན་ཡོང་གི་རེད་ལགས་ཅེ། ག་རེ་རེད་ཡ། ད་ད་གངས་ཅན་པ་གི་ཙམ་ལི་ཤ་ཆོ། ཚིག་དེ་ང་ཡག་པོ་གོ་དེ་མི་འདུག་ཡ། ལ་ས་གངས་ཅན་པ་ལས་ཚིག་བརྗོད་པ་འོ་དེ། དེ་གཞན་པ་ཚིག་དེ་ཡོང་ས་མ་རེད་ཡ། ང་རྗེས་ལ་བཏང་ག་ཤེས་རོགས་ཡ། དེ་ཤ་འགྲོ་རོགས། རེད་ཡ་ཡ། ལགས་སོ་དཔེ་ཡག་པོ་སོང་། ལགས་སོ་ཡ་ཐུགས་རྗེ་གནང་། ཨ་ནི་གཏམ་དཔེ་འདྲ་དྲི་བ་ཡོད། གཏམ་དཔེ་ང་དེ་རིང་ཅན་ནི་དྲི་བ་དྲན་འགྲོ་ཡོད། ལའོ་ལའོ། ང་བོད་ལས་དེ་ བོད་ལས་དེ་འདྲ་ཞིག་འདུག་ཨ། སྤུ་གུ་གཅིག་ཡ་ཁོ་གཅིག་ང་མང་པོ་ལྟ་གི་ཡོད་ཨ། ང་དེ་འདྲ་བོ་ཅིག་ང་ཚོ་དེ་བ་ལ་དེ་མི་འདུག་ཨ། དཔེ་ཡག་པོ་འདུག་དེ་བྱས་ནས་ཡང་ད་ཤེས་མཁན་དང་མང་པོ་རེད། དེ་ན་ལྟ་མཁན་དེ་ཡོད་མ་རེད། རེད་རེད་ཨོ། དེ་འདྲ་འདྲ་བོ་ཅིག་བྱས་ན་ཡང་བོད་སྤུ་གུ་དེ་གི་ རྦད་དེ་ང་ཚོ་སློབ་སྦྱོང་བྱེད་ཡ་ཡོད་མ་རེད། དེ་དྲན་གསོ་བྱེད་ཡ་འདྲ་བོ་ཅིག་རེད་རེད། སློབ་སྦྱོང་ཁོ་སློབ་སྦྱོང་ཡག་པོ་ཁྲིད་འདུག་ཁོ་ཅིག་མང་པོ་ལྟ་གི་ཡོད་ང་། ཨོ་དེ་ང་ཕོ་གསར་ཅིག་འཁྲབ་འཁྲབ་བྱེད་ཨ། དེ་དེ་འཁྲབ་ག་ཅིག་ཡོད་ད། ཅོག་ཙེ་ཅིག་བྲིས་སོང་ཨ་ཡ། ཆོས་མེད་ཆོས་ཤེས་མ་བསྡད་ལན་ཅིག་ཡོད་རེད། ཁོ་འདྲ་ལོག་ཅིག་ཨ་སྙིང་རྗེ་མོ་འགྲོ་ཞིག་ཨ་ནི་གཏམ་དཔེ་ཅིག་དྲངས་ན། ད་གཏམ་དཔེ་ག་རེ་དྲངས་བར་ཆོག་ག་རེ་དྲངས་ཅིག་གཏམ་དཔེ་འདི་རེད་ང་རོ་ཨ། ཚིག་དྲག་པོ་འདི་ག་ལོག་རེད། འདི་མི་གོ་མྱོང་ཨ། སྤོ་དང་རྨོ་ཙམ་མི་འདུག་ཨ་ནི་ང་སློབ་གྲྭ་ཡི་ཞེ་དྲག་འགྲོ་མེད་པ་བྱས། ག་ལོག་ད་ཚིག་ད་ཚོད་ཡོད་རོ། ཞེ་དྲག་འདི་མི་འདུག་ཀློག་ལ་ན་ད་ཀློག་ཐུབ་ཀྱི་རེད་ད་ངས། མཐའ་མ་དེ་ལ་ང་ལ་ཅིག་བསམ་ཚུལ་འདྲ་བཤད་ཡ་ཡོད་མ་སོང་། ད་བསམ་ཚུལ་ག་བཤད་བ་ལ་ན་དེ་འདྲའི་འགྲོ་དེ་འདྲའི་འགྲོ་བཟོས་ཏེ་ཨོ། ང་རང་ཚོ་རྒྱ་གར་ནང་བསྡད་ནས་དེ་འདྲའི་བཟོས་ཏེ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་བོད་ལ་བསྡད་མཁན་ཚང་མ་བཟོས་ཀྱི་འདུག་ང་རང་ཚོའི་ནང་ལོགས་ལ་འོ་དེ་འདྲའི་སྐད་ཆ་འདྲ་བོ་དྲིས་ཤེ་ན་སློབ་སྦྱོང་ཡག་པོ་རག་གཅིག་གཅིག་གི་འདུག་རེད་རེད། ཨ་ནི་བོད་སྐད་དེ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ག་རེ་ཡིན་ན་མེད་ན། ད་ང་ཚོ་དེ་རྒྱ་གར་སླེབས་ནས་རྒྱ་སྐད་ཤེས་ཀྱི་རེད། ད་ང་བོད་དཔེ་ཆ་ཡིན་ན་ཀར་ན་ཊ་ཀ་དེ་ངས་རེད་བ། ང་ཀར་ན་ཊ་ཀ་སྐད་ཤེས་ཀྱི་ཡོད། ནེ་པ་ལི་ཤེས་ཀྱི་ཡོད། ཨིན་ཇི་ཤེས་ཀྱི་ཡོད། ད་སྐད་ལས་དེ་ང་རང་ཚོ་ཕ་སྐད་དེ་བརྗེད་མ་ཐུབ་ན་དཔེ་ཡག་པོ་འདུག་ལབ་ཡ། ད་ག་བ་ཡིན་ནའི་གཙང་མ་གཙང་རྐྱང་ཞིག་རྒྱག་རོགས་བྱེད་ན། ང་ཡང་དེ་འདྲའི་གཙང་མ་ད་ཤེས་ཀྱི་མེད་ད། ནས་ཐབས་ཤེས་དེ་གང་དྲག་དྲག་བྱེད་ཀྱི་ཡོད། འོ་འདུག་སེ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། འོ་ཡ་ཐུགས་རྗེ་ཆེ་ཨ། འོ་ཡ།